བོད་ཀྱི་མེས་པོ་གོང་མའི་ཤུལ་བཞག་རིག་གནས་སེམས་ཁམས་དཔྱིད་ཀྱིས་ལུས་ཁམས་བདེ་བར་བྱེད་པའི་གླུ་བྲོ་གཞས་གསུམ་ལས། རམ་འདེགས་རོལ་ཆ་སྤོང་ཡིན་པའི་ཁམས་གཞས་ནི། མདོ་ཁམས་ཆུ་བཞི་སྒང་དྲུག་གི་ཡ་གྱལ་སྤོ་འབོར་སྒང་དང་སྨར་ཁམས་སྒང་། འབྲི་ཆུ་དང་ཟླ་ཆུ་ཟུང་དུ་འབབ་པའི་རྒྱུད། ཁམས་ཀྱི་སྨད་ཀྱི་ས་ཆ་སྟེ་དེང་སང་སི་ཁྲོན་ཞིང་ཆེན་འབའ་ཐང་རྫོང་དང་སྡེ་རོང་རྫོང་། བོད་རང་སྐྱོང་ལྗོངས་སྨར་ཁམས་རྫོང་དང་རྫ་ཡུལ་རྫོང་། ཡུན་ནན་ཞིང་ཆེན་བདེ་ཆེན་རྫོང་དང་སེམས་ཀྱི་ཉི་ཟླ་རྫོང་སོགས་ལ་དར་ཁྱབ་ཆེ་བ་དང་། 2006ལོར་འབའ་གཞས་དང་སྨར་ཁམས་གཞས་སོ་སོ་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་མིང་ཐོ་ལ་བརྩིས་རྗེས། 2005ལོར་བདེ་ཆེན་གཞས་ཀྱང་ཡུན་ནན་ཞིང་ཆེན་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་གི་ཁོངས་སུ་ཚུད་པ་རེད། འོ་ན་གནའ་བོའི་ཇ་རྟ་ཚོང་ལམ་དུ་སྤུ་སྤུངས་དབང་དབང་དུ་གྲགས་པའི་ཁམས་གཞས་ཀྱི་བྱུང་བ་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གཟུགས་མེད་རིག་གནས་ཤུལ་བཞག་སྲུང་སྐྱོང་མཐུན་ཚོགས་ཀྱི་རིག་གནས་པ་རྨོངས་སེ་ལགས་ནས། གནའ་ལམ་སྙན་དབྱངས་ཁམས་གཞས་ཀྱི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ངས་ཚང་མ་ལ་ཞུ་ཡག་ནི་བོད་གངས་ཅན་ལྗོངས་ནས་ཡོངས་སུ་གྲགས་པའི་གི་ཁམས་པའི་གི་གཞས་ཀྱི་སྐོར་སུ་ཞུ་ཡག་ཡིན། དེ་ནི་ང་ཚོ་གཞས་ཀྱི་ཚིག་རྩ་ནི་ལ། པི་ཝང་གཞས་ཀྱི་རྒྱལ་པོ། ཆབ་རོམ་གཞས་ཀྱི་ནོར་བུ་ཟེར་བའི་གི་ཚིག་རྩ་ཡོད་རེད། དེ་ནས་གཞས་ར་ཅིག་བསྐོར་འོང་དུས་པི་ཝང་མེད་སོང་ནི་ཡང་ང་ཚོ་གི་ཁག་པོ་ཡོད་རེད། གཞས་ར་པི་ཝང་མེད་ན། གོས་གོང་བ་མེད་དང་ཁྱད་མེད། དེ་ལྟ་བུ་གི་ང་ཚོ་གི་གཞས་ཀྱི་སྒྱུ་རྩལ་འདི་ལ་པི་ཝང་ལ་བརྟེན་ནས་དར་འོང་པའི་གི་དམངས་ཁྲོད་ཀྱི་གླུ་གར་གྱི་སྒྱུ་རྩལ་གྱི་རིགས་སུ་གྱུར་པ་ཅིག་རེད། སྤྱིར་བཏང་ང་ཚོ་བོད་ཀྱི་རོལ་ཆ་ཚང་མ་ནི་རོལ་ཆ་འབུད་རྡུང་དཀྲོལ་གསུམ་ཟེར་བའི་གི་བཤད་སྲོལ་ཡོད་རེད། འབུད་ཞེས་པ་ནི་དབུགས་བཏང་ནས་ཁ་གིས་ཕར་འབུད་རྒྱུ་དེ་རེད། དཔེར་ན་དུང་དང་རྒྱ་གླིང་གླིང་བུ་ལ་སོགས་པ། འབུད་རྡུང་དཀྲོལ་གསུམ་གྱི་རྡུང་ཞེས་པ་དེ་རྔ་དང་སྦུག་ཆུ། འཁར་རྔ་ལ་སོགས་པ། དེའི་རིགས་སུ་གྱུར་པ་རེད། དཀྲོལ་ཞེས་པ་དེ། དེ་ནི་སྒྲ་སྙན་དང་པི་ཝང་ལ་སོགས་པ་དཀྲོལ་བྱེད་ཀྱི་རོལ་ཆ་རིགས་སུ་གྱུར་པ་དེ་འབུད་རྡུང་དཀྲོལ་གསུམ་ཟེར། ད་ད་རིང་ངེད་ཀྱིས་ཚང་མ་ལ་ཞུ་ཡག་ནི་དཀྲོལ་བྱེད་ཀྱི་རོལ་ཆ་པི་ཝང་གི་སྐོར་ལ་ཞུ་ཡིན། ད་པི་ཝང་ཞེས་པའི་གི་ཁོ་རང་ཚིག་གི་དོན་དེ་ཅི་རེད་ཟེར་ན། བོད་ལྗོངས་སློབ་གྲྭ་ཆེན་པོ་གི་མཁས་དབང་ཆེན་པོ་རྒན་ཇོ་དགའ་ལགས་ཀྱིས་ཁོ་གི་དཔྱད་རྩོམ་ནང་ལ་དེ་འདྲ་གསུངས་འདུག་པི་ཝང་ཞེས་པའི་གི་དོན་ནི་པི་ཞེས་པ་དེ་ང་ཚོ་གི་སྦྲ་མགོ་ལ་གཏོང་པའི་གི་པགས་པ་དེ་ཏིང་པི་ཟེར་གི་རེད་ཟེར། དེ་རེད། དེ་ནས་ཡར་དཀྲོལ་འོང་དུས་ཝང་ཝང་ཝང་ཟེར་སྒྲ་གྲགས་རྒྱུ་ཡོད་པ་ལ་ཨ་ནི་པི་ཝང་ཟེར་ནས། ཨོ་ཚིག་དོན་དེ་འདྲ་ཅིག་ཡིན་ས། ད་ང་ཚོ་བོད་ཀྱི་རོལ་ཆ་རིགས་སུ་གྱུར་པ་ནི་ལོ་རྒྱུས་མང་པོ་ཐོག་ལ་དེ་འདྲ་དེ་བེད་སྤྱད་ནས། རིགས་མི་འདྲ་བ་གི་ལུགས་གསུམ་སུ་གྱུར་པ་རེད། དེ་ལུགས་གསུམ་དེ། དིང་རི་གི་ལུགས་དང་། རྩ་མདའ་གི་ལུགས། ཁམས་པའི་གི་ལུགས་ཟེར་གསུམ་སུ་གྱུར་པ་རེད། དེ་ནས་ཁམས་པ་ཞེས་པ་དེ་ང་ཚོ་བོད་ཀྱི་ཤར་ཕྱོགས་ལ་གནས་པའི་སྐད་ཚང་མ་ཁམས་སྐད་རྒྱག་མཁན། པི་ཝང་དཀྲོལ་ཞིང་གཞས་ར་བསྐོར་ནས་འཆམ་མཁན་དེ་ལ་ཁམས་པའི་གི་གཞས་ཟེར་ནི་འདྲ། ཁམས་གཞས་ཟེར་ནི་འདྲ། དེ་འདྲ་གི་བཤད་སྲོལ་ཡོད་རེད། དེ་ནས་ཡང་ད་ལྟ་ཁམས་པ་གི་ཕྱོགས་ནས་ཡིན་ན་ག་ས་མེད་ས་ཆགས་དུ་ཡོད་རེད་ལ། དེ་ནས་ཡང་མཚོན་བྱེད་ཐུབ་པ་ལྟ་བུ་ཅིག་དེ་རྗེས་ཆེ་ཤོས་ལྟ་བུ་ཅིག་ནི་སི་ཁྲོན་གྱི་དཔའ་ཐང་དང་སྡེ་རོང་། བོད་ལྗོངས་ཀྱི་སྨར་ཁམས། ཡུན་ནན་གྱི་བདེ་ཆེན། དེ་ལ་སོགས་པ་ནི་སྐད་གྲགས་ཆེ་ཤོས་ལྟ་བུ་ཅིག་བརྩི་རེད། ཡིན་ན་ཡང་ང་ཚོ་བོད་རིགས་ཀྱི་ཡིན་ན་སྐད་ལུགས་འདྲ་མ་རེད། དཔེར་ན་སྟོད་ཀྱི་མངའ་རིས་སྐོར་གསུམ་གྱི་མངའ་རིས་སྐད་རྒྱབ་དེ་རེད། བར་གྱི་དབུས་གཙང་རུ་བཞི་གི་དབུས་སྐད་ལྷ་ས་སྐད་རེད། སྨད་ཀྱི་མདོ་ཁམས་སྒང་དྲུག་ཟེར་ནས་ཁམས་སྐད་རེད། དེ་ལ་ཡང་པི་ཝང་འདི་ལ་ལྷ་ས་སྐད་ཀྱི་པི་ཝང་ཟེར། ང་ཚོ་ཁམས་སྐད་ཀྱི་ཡིན་ན་པི་ཝང་ཟེར། ང་ཚོ་ཡུན་ནན་བདེ་ཆེན་ཕྱོགས་ཀྱི་ཡིན་ན་པི་ཡོང་། དེ་ཡིན་ན་ཡང་ཡི་གེ་གཅིག་པ་གཅིག་རྐྱང་རེད། སྐད་ལུགས་ཏོག་ཙམ་མི་འདྲ་རེད། ད་དེ་ཡང་གཞས་དེ་ལ་པི་ཝང་ལ་བརྟེན་ནས་འཆམ་པའི་གི་སྒྱུ་རྩལ་ཅིག་རེད། གཞས་དེ་བོད་ཡིག་ཐོག་ལ་ག་ཞ་ས་ཟེར་ནས་གསུམ་དེ་གི་ཡར་གྲུབ་པ་ཅིག་རེད། ལྷ་ས་གི་ཡིན་ན་ག་ཞ་ས་གཞས། ང་ཚོ་ཁམས་སྐད་ཡིན་ན་ག་ཞ་ས་གཞས། ད་མངའ་རིས་ལ་སོགས་པ་གི་ལུང་པ་ཁ་ཤས་ཀྱི་ཡིན་ན་ཞ་གི་སྒྲ་དེ་མེད་ཅེས། དེ་ནས་ཞ་གི་སྒྲ་དེ་ཕར་ཡ་ཅེས། དེ་ཡི་དོན་འོང་དུས་ག་ཡ་ས་ཡས། ཨོ་ང་ཚོ་ཕ་ཡུལ་ཕྱོགས་དེ་གི་ཁ་ཤས་ལ་གཞས་འཆམ་ཅེས་དེ་ལ་ཡས་འཆམ། ཁ་ཤས་ཀྱིས་ག་ཞ་ས་གཞས། དེ་ནི་གཞས་འཆམ། ག་ཞ་ས་གཞས། ག་ར་ས་རིས། ཨོ་དེ་འདྲ་གི་ལུགས་སྲོལ་མི་འདྲ་བ་གི་ཡི་གེ་གཅིག་པ་གཅིག་རྐྱང་རེད་ལ། སྐད་ལུགས་ཏོག་ཙམ་འདྲ་གི་མི་འདུག་དེ་ནི་ང་ཚོ་མཁས་དབང་ཁ་ཤས་ཀྱིས་ཟེར་ནས་མ་རེད་ལ། དེ་སྐད་ཚང་མ་གཅིག་གྱུར་བཟོ་དགོས་ཟེར། སྐད་ཚང་མ་གཅིག་བཟོ་བཞག་ནས་འབྲས་བུ་འདྲ་ཅིག་རེད་ཟེར། ཡང་ང་ཚོ་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་ཨ་ཤིང་ལའོ་ཧྲི་ཟེར་ཁོ་རང་མཁས་དབང་ཅན་ཅིག་ཡོད་རེད། ཁོང་གིས་ཟེར་ན་དེ་འགྲིག་ས་མ་རེད། ད་ང་ཚོ་གི་ཁམས་གཞས་དེ་ལ་དམངས་ཁྲོད་ཀྱི་རིག་གནས་ཅིག་རེད། དམངས་ཁྲོད་རིག་གནས་ཡིན་ན་དམངས་ཁྲོད་རང་གི་ཁྱད་ཆོས་དང་ལྡན་པའི་གི་ལུགས་དེ་རང་འཇགས་བཞག་བཞག་ན་དགའ་རེད། བཟོ་བཅོས་རྒྱག་རྒྱུ་ཡོད་མ་རེད། ཨ་ནི་གལ་སྲིད་བཟོ་བཅོས་རྒྱག་དགོས་ན་མདོ་དབུས་ཁམས་གསུམ་གྱི་སྐད་ཚང་མ་གཅིག་གྱུར་བཟོ་དགོས་ཀྱི་རེད་ཡ། དེ་ཚང་མ་ད་ལྟ་བཟོ་ཐུབ་མཁན་ཡོད་མ་རེད། ད་སྐད་ཆེ་འདྲ་རེད། རྒྱ་ཆེ་མ་ཉན་རེད། ད་རིང་ངས་མི་ཤེས་པ་ཞིག་གིས་བཤད་ན་ཡག་པོ་ཡོད་མ་རེད། ད་ང་ཚོ་གི་གཏམ་དཔེ་ཡོད་རེད། གྱང་ཁ་ལངས་མཚམས་སྡུག་མ་ཆེ། གྲོས་ཁ་འགྲིག་མཚམས་ཁ་མ་ཆེ། ད་རིང་ང་ཁ་རྒྱག་པ་ཆེན་པོ་བཤད་རྒྱུ་གི་དབང་ཐང་ལ་ཆེ་མེད། ང་རང་ཁམས་པའི་གི་པི་ཝང་འདི་ལ་སྐོར་ལ་ཅིག་དེ་ནས་མུ་མཐུད་དུ་ཞུ་རྒྱུ་ཡིན། བོད་ཀྱི་པི་ཝང་ལ་ཁམས་ཁུལ་གྱི་པི་ཝང་དང་གཞིས་རྩེ་གྲོང་ཁྱེར་དིང་རི་རྫོང་གི་པི་ཝང་། མངའ་རིས་ས་ཁུལ་རྩ་མདའ་རྫོང་གི་པི་ཝང་ཞེས་རིགས་གསུམ་ཙམ་དབྱེ་སྲོལ་ཡོད་ཅིང་། རོལ་ཆ་པི་ཝང་ལ་སྒྲ་པི་པི་ཝང་ཞེས་གྲགས་པས་མིང་ལ་པི་ཝང་ཞེས་ཐོགས་པར་གྲགས། འོ་ན་པི་ཝང་བྱུང་ཚུལ་གྱི་སྐོར་ལ་གཏམ་རྒྱུད་སྙན་མོ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་ནས་པི་ཝང་ཞེས་པ་གི་ཚིག་དེ་བོད་སྐད་རེད་ཀ་ཕྱི་རྒྱལ་ནས་ཚུར་ཐོན་ཡོང་མཁན་གྱི་སྐད་ཅིག་རེད་ཟེར་ན། ཡང་ང་ཚོ་མཁས་དབང་མང་པོ་ཚང་མ་གིས་དཔྱད་རྩོམ་ཅིག་བརྒྱབ་དེ། དེ་ལ་བཤད་སྲོལ་མི་འདྲ་བ་གཉིས་འདུག་ཁ་ཤས་ཀྱིས་ནི་བོད་སྐད་དག་མ་རེད་ཟེར། ཁ་ཤས་ཀྱིས་མ་རེད། ཕྱི་རྒྱལ་ནས་ཚུར་ཐོན་ཡོང་མཁན་གྱི་སྐད་ཅིག་རེད། ཨ་ནི་བོད་སྐད་དག་མ་ཡིན་ཟེར་བའི་གི་འདོད་ཚུལ་ཚང་མ་གི་དཔང་རྟགས་ཅི་ཡོད་རེད་ཟེར་ན། ད་ང་ཚོ་བོད་ཀྱི་ལོ་རྒྱུས་རྒྱལ་རབས་གསལ་བའི་མེ་ལོང་ནང་ལ་དེ་འདྲ་ཅིག་བྲིས་འདུག་རྒྱལ་པོ་སྲོང་བཙན་སྒམ་པོ་ཉི་མ་གཅིག་ནས་སེམས་སྐྱོ་པོ་བྱས་མི་ཤེས་བྱས་ནས་བསྡད་དེ་དུས། ཁོ་རང་གི་ཉེ་འབྲེལ་དང་བློན་པོ་ཚང་མ་གིས་རྒྱལ་པོ་ལ་ཡ་སེམས་སྤྲོ་སེམས་ཡ་སྐྱེ་བཅུག་གི་བསམ་ནས། ཨ་ནི་ཁ་ཤས་ཀྱིས་ལ་ལ་གིས་གླེགས་བམ་དང་། ལ་ལ་གིས་བྲོ་གར་འཆམ། ལ་ལ་གིས་པི་ཝང་དཀྲོལ། དེ་འདྲ་བྱས་ནས་རྒྱལ་པོ་ལ་སེམས་ཡ་སྐྱིད་པོ་ནི་འདྲ་ཅིག་ཡ་སྤྲོ་སེམས་སྐྱེ་བ་རེད་ཟེར། ད་དེ་ལ་བལྟས་ནས་པི་ཝང་ཞེས་པའི་གི་ཚིག་དེ་དུས་རབས་བདུན་པའི་གི་རྒྱལ་པོ་སྲོང་བཙན་སྒམ་པོ་གི་དུས་སུ་ལ་ཐ་སྙད་དེ་ཡོད་པ་ཅིག་རེད། དེ་དང་མ་ཚད། ང་ཚོ་བོད་ཀྱི་བོད་ཡིག་ནང་ལོགས་ལ་ཞང་བོད་ཚིག་མཛོད་ཆེན་པོ་ཟེར་གྱི་ཡོད་རེད། ཞང་ཟེར་ན་ཞང་ཞུང་རེད། གནའ་རབས་པའི་གི་བོད་དེ་རེད། ཞང་ཞུང་གི་ཚིག་དང་བོད་སྐད་གཉིས་ཚད་གཅིག་སྦྲགས་ནས་ཚིག་མཛོད་ཆེན་པོ་ནང་ལོགས་ལ་པི་ཝང་ཞེས་པའི་གི་པི་དེ་ཏིང་པི་ཟེར། ཏིང་པི་དེ་སྦྲ་མགོ་གཏོང་ས་གི་པགས་པ་དེ་ཡིན་ཟེར། དེ་བཤད་སྲོལ་གཅིག་པ་གཅིག་རྐྱང་འདྲ་ཅིག་རེད། དེ་དང་མ་ཚད་ང་ཚོ་སྔ་རབས་པའི་གི་ཞང་ཞུང་གི་བོན་གྱི་སྟོན་པ་གཤེན་རབ་ཁོང་ཕེབས་ཡོང་དུས། ཨ་ནི་ག་འདྲ་ཅིག་རེད་ཟེར་ན་ཡང་། དུས་གསུམ་ནོར་བ་མེད་པ་མཚན་ཡོངས་སུ་གྲགས་པ་ཟེར། ཁོ་རང་བོན་པོ་གི་བསྟན་བཅོས་ཅིག་རེད། དེ་ནང་ལོགས་དེ་འདྲ་བྲིས་བཞག་འདུག་ཨ། སྟོན་པ་གཤེན་རབ་ཕེབས་ཡོང་དུས་ལ་ལ་ཡིས་གླེགས་བམ་དང་ལ་ལ་ཡིས་པི་ཝང་དཀྲོལ། དེ་འདྲ་བྱས་ནས་ལ་ལ་ཡིས་རྔ་བརྡུངས་ནས་ཁོ་ཚོས་བསུ་རེད། སྐྱབས་བསུ་བྱས་རེད། དེ་ལྟ་བུ་དེ། ད་ང་ཚོ་བོད་ཀྱི་ལོ་4000ཡི་གོང་དུ་ཞང་ཞུང་གི་དུས་ཚོད་འདི་ལ་པི་ཝང་ཞེས་པའི་གི་ཐ་སྙད་དེ་ཡོད་ཡོད་པ་ཅིག་རེད། དེ་ལ་བལྟས་ནས་པི་ཝང་ཞེས་པ་དེ་ང་ཚོ་བོད་སྐད་ཨ་ཡིན་བསམ་བསམ་ཅིག་རེད། དེ་ཡང་ཐག་བཅད་རྒྱུ་ཡོད་མ་རེད། མ་ཚོར་བ། ད་ཡང་མཁས་པ་ཁ་ཤས་ཅིག་གིས་རྩོམ་ཤེས་ནང་ལོགས་ལ་དེ་མ་རེད་ལ། ད་ང་ཚོ་གི་པི་ཝང་ཞེས་པ་དེ་ཕྱི་རྒྱལ་ནས་ཚུར་ཐོན་ཡོང་མཁན་གྱི་མིང་ཚིག་ཅིག་རེད་འདུག་ཟེར། ཡང་དེ་གི་དཔང་རྟགས་ཅི་ཡོད་རེད་ཟེར་ན། བོད་ཡིག་གི་སྨོན་ལམ་ཚིག་མཛོད་ཟེར་གྱི་ཚིག་མཛོད་ཆེན་པོ་ཅིག་ཡོད་རེད། དེ་ནང་ལོགས་ལ་པི་ཝང་ཞེས་པ་དེ་ལེགས་སྦྱར་གྱི་སྐད་ཡིན་ཟེར། དེ་ལྟ་བུ་དེ་ཡང་ལེགས་སྦྱར་ཟེར་ན་ཕྱི་རྒྱལ་གྱི་རེད་བ། རྒྱ་སྐད་ཀྱི་རེད། དེ་དང་མ་ཚད་དུས་རབས་13པའི་གི་ལོ་ཙཱ་བ་ཆེན་པོ་མར་པ་ཆོས་ཀྱི་བློ་གྲོས། དེ་ནི་ང་ཚོ་ཡོངས་སུ་གྲགས་པའི་གི་བཀའ་བརྒྱུད་པའི་གི་བླ་མ་མི་ལ་རས་པ་གི་རྩ་བའི་བླ་མ་དེ་རེད། མར་པ་ཆོས་ཀྱི་བློ་གྲོས་མི་ཚེ་གཅིག་ནས་ལན་མ་གསུམ་ཐམ་པ་རྒྱ་གར་ཕེབས་བྱས་ནས་ཁོང་གིས་རྒྱ་གར་གྱི་ཡི་གེ་ཐམས་ཅད་མཐར་ཕྱིན་པ་སྦྱངས། ཨ་ནི་ཁོང་གིས་ཡི་གེ་མང་པོ་བརྩམས་ཡོད་རེད་ལ། དེ་ནང་ལོགས་ལ་ཡུལ་མ་ག་དྷ་ཡི་སྐད་དུ་བྲིས་པའི་གི་བསྟན་བཅོས་ཟེར་གྱི་ཡོད་རེད། དེ་ནང་ལོགས་ཡུལ་མ་ག་དྷ་གི་མིང་ཚིག་དང་ང་ཚོ་བོད་སྐད་ཀྱི་མིང་ཚིག་ཚང་མ་གཅིག་ཏུ་སྦྲགས་ནས་བསྟན་བཅོས་དེ་འདྲ་ཅིག་བྲིས་ཡོད་རེད། དེ་ནང་ལོགས་ལ། ཌ་མ་རུ་ནི་ཅང་ཏེའུ་ཟེར། ཌ་མ་རུ་ཟེར་ན་ང་ཚོ་བླ་མ་ཚང་མ་གི་འདབ་དཀྲི་དེ་ཀོ་ཀྲོ་ཀོ་ཀྲོ་ཟེར་དཀྲི་ས་དེ་གི་ཆོས་བྱེད་དུས་དཀྲི་ས་གི་འདབ་དཀྲི་དེ། ཨོ་ཁོང་ཚོ་གི་ཌ་མ་རུ་ཟེར་རེད། ང་ཚོ་གི་ཅང་ཏེའུ་ཟེར་རེད། ཨ་ནི་མ་མ་ནི་ཕྲེང་བ་ཟེར། མ་མ་ཟེར་བ་དེ་ང་ཚོ་གི་མ་ཎི་བགྲང་ཕྲེང་དེ་རེད། དེ་ལ་ཁོང་ཚོ་སྐད་ནས་མ་མ་ཟེར། ང་ཚོ་བོད་སྐད་ནས་ཕྲེང་བ་ཟེར། པི་ཝང་ནི་སྒྲ་སྙན་ཟེར། སྒྲ་སྙན་བོད་སྐད་ཡིན་པ་རེད། སྒྲ་སྙན་པོ་གྲག་རྒྱུ་ཡོད་མི་གི་རོལ་ཆ་དེ་ལ་སྒྲ་སྙན་ཟེར། དེ་ཡང་རྒྱ་གར་གྱི་ཡུལ་མ་ག་དྷ་ཡི་སྐད་ཐོག་ལ་པི་ཝང་ལབ་གི་འདུག་ཟེར། དེ་ལྟ་བུ་དེ་ཨོ་པི་ཝང་ཞེས་པའི་གི་ཐ་སྙད་དེ་ཕྱི་རྒྱལ་སྐད་རེད་དོ། བོད་སྐད་མ་རེད་ཟེར། དེ་འདྲ་གི་བཤད་སྲོལ་ལུགས་མི་འདྲ་བ་གཉིས་འདུག་དེ་ནས་ང་ཚོ་བོད་ལྗོངས་ཀྱི་ལོ་ཙཱ་བ་མཁས་དབང་ཆེན་པོ་རྒན་དབང་ཕྱུག་ལགས་ཀྱིས་དེ་འདྲ་གི་ཚོགས་འདུ་ནས་གསུང་བཤད་དེ་འདྲ་གནང་སོང་། ད་ཚོགས་འདུ་གྲོལ་འོང་དུས་ངས་ཁོང་ལ་ཅིག་ཞུས་ནས་རྒན་ཁྱེད་ཀྱིས་ད་རིང་ལུགས་མི་འདྲ་བ་གཉིས་གསུངས་སོང་། ཡང་མིན་ན་པི་ཝང་འདི་ང་ཚོ་བོད་སྐད་རེད་ཟེར་རེད། ཡང་མིན་ན་པི་ཝང་ཞེས་པ་འདི་རྒྱ་གར་སྐད་རེད་ཟེར། ད་ཨ་ནི་ཁྱེད་རང་གི་འདོད་ཚུལ་ག་འདྲ་ཅིག་ཡིན་ཟེར་ཡར་ཞུས་ཡིན། ཞུ་དུས་རྒན་མཁས་དབང་ཁོང་གིས་གསུངས་ནས། ད་ཁོ་ཐག་བཅད་མི་ཕོད་ཟེར། ད་ཐག་བཅད་ཐུབ་མཁན་ཡོད་ཀྱི་མ་རེད། ད་ཁོ་རང་གི་བཤད་སྲོལ་དེ་འདྲ་འདུག་ཟེར་གཉིས་མ་གསུངས་པ་ཙམ་གྱིས་ཡིན་མ་གཏོགས། དེ་དང་མ་ཚད་རྒྱ་གི་པི་ཝང་རིས་སུ་གཅོད་པ་ལ་ཧུའུ་ཆིན་ཟེར་ལབ་ཀྱི་འདུག་བ། ཧུའུ་ཞེས་པ་དེ་ངོ་མ་བྱས་ནས་བོད་དང་གནའ་སྔ་མོ་གི་ཞང་ཞུང་ལ་སོགས་པ་ཚང་མ་ནས་མཐོ་ཁ་ལ་འབྲོག་པའི་གི་འཚོ་བ་སྐྱེལ་མཁན་ཚང་མ་ནས་ཧུའུ་ཟེར་ལབ་ཀྱི་རེད་ཟེར། ཆིན་ཟེར་བ་དེ་ང་ཚོ་གི་པི་ཝང་དེ་རེད་ཟེར། ཨ་ནི་ཧུའུ་ཟེར་རྒྱུ་དེ་ང་ཚོ་བོད་སྐད་ཀྱི་བཞག་ནས་ཡང་ཧོར་ཟེར་གི་རེད་ཟེར། དཔེར་ན་གེ་སར་གྱི་སྒྲུང་ནང་ལོགས་ལ་ཧོར་གུར་དཀར་རྒྱལ་པོ་ཟེར་ནས་ཅིག་ཡོད་རོ། དེ་གི་ཧོར་ཟེར་བ་དེ་ཕལ་ཆེར་ད་བདག་གིས་བཤད་ནས་ཕྱི་སོག་ནང་སོག་གི་སོག་པོ་གི་རིས་སུ་གྱུར་པ་ཅིག་ཡིན་གྱི་རེད་ཟེར་ཁོ་རང་གིས་དེ་འདྲ་གསུངས་བྱུང་། དེ་ལྟ་འོང་དུས་རྒྱ་གི་པི་ཝང་དང་ང་ཚོ་བོད་ཀྱི་པི་ཝང་གཉིས་ཕལ་ཆེར་རྒྱུད་གཅིག་པ་ཡིན་ཨ་འོང་བསམ་བསམ་གྱི་འདུག་ཡིན་ན་ཡང་ང་རང་གི་བསམ་ཚུལ་ལྟ་བུ་ཅིག་ཡིན་ན། ད་ང་ཚོ་བོད་ཀྱི་ལོ་རྒྱུས་དེ་རྒྱ་ཡིག་གི་ཟེར་ནས་本教留言ཟེར་གྱི་ཡོད་རེད། དེ་ནང་ལོགས་ལྟ་བ་དེ་གནའ་སྔ་མོ་ཞང་ཞུང་གི་ས་ཁོངས་དེ་རྒྱ་ཆེ་ཐིག་ཁེལ་ནས། ཨོ་ཡ། རྒྱ་ཡིག་ཐོག་ལ་于田ཟེར། ང་ཚོ་བོད་ཀྱི་ཟེར་ན་ལི་ཡུལ། དེ་ད་ལྟ་བཤད་ན་ཤིན་ཅང་དང་ལ་སོགས་པ་གི་ཐག་ཉེ་ས། བོད་ཀྱི་ཐག་ཉེ་ས་གི་ས་ཁུལ་དེ་ཚོ་ཚང་མ། ཨ་ནི་མ་བཤད་ནས་མཚོ་སྔོན་གྱི་ས་ཆ་མང་པོ་ཅིག་དེ་ནི་རྒྱ་གར་དང་ནེ་པཱལ། བོན་པོ་ཟེར་རོ། བལ་པོ་དེ་གི་ལ་སོགས་པ་གི་ས་ཆ་ས་ཁུལ་དང་། དེ་ནི་ས་ཆ་མང་པོ་ཅིག་ནས་ཤུགས་རྐྱེན་ཐེབས་ཡོད་རེད་ཟེར། དེ་ལ་ལྟ་འོང་དུས་ཞང་ཞུང་སྐད་དེ་ཕལ་ཆེར་ཕར་འགྲོ་ན་ཕྱི་རྒྱལ་ཕར་དོན་ནམ་ཅིག་ཨ་ཡིན་བསམ་འདུག་དེ་ཡིན་ན་ང་ཚོ་ཞང་ཞུང་ཞེས་པ་དེ་བོད་ཀྱི་སྔ་རབས་པ་དེ་རེད་བ། བོད་སྔ་རབས་པ་ཞང་ཞུང་རེད། དེ་ནས་པི་ཝང་ཞེས་པའི་གི་ཞང་ཞུང་སྐད་ཡིན་ན་བོད་སྐད་དག་མ་རེད་དེ་ཡིན་གྱི་རེད་བསམ། ང་རང་སྒེར་གྱི་བསམ་ཚུལ་དེ་འདྲ་ཅིག་ཡིན། ཡིན་ན་ཡང་པི་ཝང་ཞེས་པ་དེ་ད་ལྟ་ང་ཚོ་གི་སྤྲོད་རྒྱུ་གི་བརྗོད་སྙིང་ཡོད་པ་གཞི་གཅིག་ཡོད་པ་དེ་རྐྱང་རྐྱང་བཞག་རེད། ད་གནའ་སྔ་མོ་ཡིན་ན་དེ་འདྲ་མ་རེད། པི་ཝང་ཞེས་པ་དེ་སྒྲ་སྙན་གྱི་རིས་སུ་གྱུར་པ་ཐམས་ཅད་ལ་པི་ཝང་ཟེར་རེད། དེ་ནས་པི་ཝང་འདི་གི་སྒྲ་སྙན་གོ་སྙན་གཉིས་དབྱེ་བ་ག་འདྲ་ཕྱེ་རེད་ཟེར་ན། ཡང་ཆབ་མདོ་གི་མཁས་དབང་རྒན་ཐུབ་དཀའ་ལགས་ཀྱིས་ཁོང་གི་དཔྱད་རྩོམ་ནང་དེ་འདྲ་གསུངས་ཤག་གནའ་རབས་པ་ཡིན་ན་པི་ཝང་དང་སྒྲ་སྙན་གཉིས་དབྱེ་བ་གསལ་པོ་ཡོད་མ་རེད་ཟེར། ཁོ་གཉིས་གཉིས་རོལ་ཆ་ཚང་མ་མཉམ་དུ་མཉམ་དུ་གི་ཐ་སྙད་བཏགས་སྲོལ་ཡོད་རེད་ཟེར། ངས་ལྟ་ན་ལ་ཕལ་ཆེར་དེ་འདྲ་ཡིན་ས་རེད་བསམ། ང་ཚོ་ཕ་ཡུལ་གྱི་ཡུལ་མཐའ་འཁོབ་ཁ་ཤས་ཅིག་གི་གནའ་སྔ་མོ་གི་བོད་སྐད་དེ་ད་རུང་ལུས་བསྡད་ཡོད་རེད། པི་ཝང་ལ་སྒྲ་སྙན་ཟེར། པི་ཝང་དཀྲོལ་ཞེས་པ་དེ་ལ་སྒྲ་སྙན་རྡུང་ཟེར། འོ་དེ་བཤད་སྲོལ་ཡོད་རེད། ཕལ་ཆེར་གནའ་རབས་པའི་གི་ཐ་སྙད་དེ་པི་ཝང་དང་སྒྲ་སྙན་གཉིས་དབྱེ་བ་ཅིག་ཡོད་མེད་ཡིན་པ་འདྲ། དེ་ནི་པི་ཝང་ཁོ་རང་དོན་ས་ག་ནས་ཡོང་རེད་ཟེར་ན། ང་ཚོ་བོད་ཀྱི་ལོ་རྒྱུས་མང་ཆེ་ཤོས་ཅིག་ནི་དམངས་ཁྲོད་ནས་གནའ་བརྗོད་ཀྱི་གནའ་གཏམ་ལྟ་བུ་ཅིག་ལུས་བསྡད་ཡོད་རེད། དེ་ང་ཚོ་གི་གནའ་གཏམ་ནི་དེ་འདྲ་ཡོད་རེད། གནའ་སྔ་མོ་ལ་རི་ནས་མཚམས་པ་ཆེན་པོ་ཅིག་ཡོད་རེད་ཟེར། མཚམས་དེ་དེ་དུས་ཨ་ཁུ་སྤྲེའུ་ཅིག་གིས་མཐོང་ནས་དད་པ་སྐྱེས། ཨ་ནི་སྤྲེའུ་ཁོ་རང་གི་ཚུར་ཡོང་ནས་མཚམས་པ་དེ་གི་ལྷུང་བཟེད་དེ་ཁུར་བྱས་ནས་རི་ནས་སྦྲང་རྩི་གང་བླུགས། ལྷུང་བཟེད་ནས་སྦྲང་རྩི་གང་བླུགས་ནས་འབག་ཁོས་མཚམས་པ་དེ་ལ་ཕུལ་ཤག་ད་མཚམས་པ་དེ་གིས་ཚུར་བཞེས་བཞག་མིན་ནོ། ཚུར་བཞེས་འོང་དུས་ཨ་ཁུ་སྤྲེའུ་དགའ་ཆེ་དྲགས་ཤིང་སྡོང་ལ་ཡར་འཕག་མར་འཕག་བྱས་ནས་རྩེད་མོ་རྩེ་འོང་དུས། ཨ་ནི་འདྲེ་འདི་ནས་ལྟོ་བ་ཚང་མ་དེ་ཕར་ཤིང་གི་འཛེར་ཅིག་ལ་བརྒྱབ། དེ་ནས་ལྟོ་བ་ཕར་གཤགས་ནས་རྒྱུ་མ་ཚང་མ་ཕྱི་ལོགས་བཏོན། ཨ་ཁུ་སྤྲེའུ་ཤི་འགྲོ། ཤི་འགྲོ། དུས་ཚོད་མང་པོ་ཅིག་འགོར་སོང་ནས། ད་སྤྲེའུ་གི་རྒྱུ་མ་དེ་སྐམ། ཕར་སྐམ་ནས་རླུང་རྒྱག་འོང་དུས་སྒྲ་སྙན་པོ་འདྲ་ཅིག་གྲགས་རེད་ཟེར། ད་མཚམས་པ་དེ་གིས་ཨ་ལས་ཡ་མཚན་པོ་རྒྱུ་མ་སྐམ་པོ་གི་སྒྲ་གྲགས་ཀྱི་ཡོད་ལེ་བསམ་ནས། ཨ་ནི་ཁོ་གི་རྒྱུ་མ་དེ་འབག་ཁུར་ནས་སྒྲ་སྙན་དེ་འདྲ་བཟོས་རེད་ཟེར། པི་ཝང་དང་སྒྲ་སྙན་བཟོ་ཡག་ཅིག་གི་རྩ་བ་དེ་ནས་བྱུང་རེད་ཟེར་བཤད་སྲོལ་དེ་འདྲ་ཅིག་འདུག་ཡང་ང་ཚོ་བོད་ཀྱི་དམངས་ཁྲོད་གནའ་གཏམ་གཅིག་ནི། གནའ་སྔ་མོ་སྔ་མོ་ལ་ཕ་མ་གཉིས་ཀྱི་སྤུ་གུ་གསུམ་ཡོད་རེད་ཟེར། བུ་གསུམ། བུ་སྤུན་གསུམ་ནས་བུ་ཆེ་བ་དེ་རྒྱ་གར་བཏང་། ཆོས་སྦྱོང་། བུ་འབྲིང་བ་དེ་རྒྱ་ནག་བཏང་། ཚོང་སྦྱོང་། བུ་ཆུང་བ་དེ་ཧོར་ལ་བཏང་། དེ་ནས་རོལ་ཆ་སྦྱོང་། དེ་རྗེས་མ་ཁོང་ཚོ་ཚུར་བོས་འོང་དུས་བུ་ཆེ་བ་དེ་གིས་བོད་ཀྱི་མི་ཚང་མ་ལ་ཆོས་སློབ། མི་ཚང་མ་ལ་ཆོས་བྱེད་ཤེས་མཁན། རྒྱུ་འབྲས་ཚུལ་ཤེས་མཁན་ཆགས་པ་རེད་ཟེར། བུ་འབྲིང་བ་དེ་གིས་ཚུར་བོས་འོང་དུས་མི་ཚང་མ་ལ་ཚོང་སློབ། ད་རྒྱུ་ནོར་ཕུན་སུམ་ཚོགས་རྒྱུ་གི་འཚོ་བ་སྐྱེལ་ཐུབ་པ། ཨ་ནི་བུ་ཆུང་བ་དེ་ཚུར་བོས་འོང་དུས་མི་ཚང་མ་ལ་གཞས་དང་པི་ཝང་དང་གྲི་གར་ལ་སོགས་པ་བསླབས་ནས་མི་ཚང་མ་ལ་སེམས་སྐྱིད་པོ་བཟོ་རྒྱུ་ཡོད་མོ། དེ་ནས་ང་ཚོ་བོད་གངས་ཅན་ལྗོངས་ཀྱི་མི་ཚང་མ་ལ་ དགའ་བདེ་དཔའ་གསུམ་དང་ལྡན་པའི་གི་འཚོ་བ་སྐྱེལ་ཐུབ་པ་རེད་ཟེར། དགའ་ཞེས་པ་དེ་གཞས་དང་པི་ཝང་ལ་སོགས་པ་དཀྲོལ་འཆམ་བྱས་ནས་སེམས་དགའ་པོ་བྱེད་རྒྱུ་དེ་དགའ་ཟེར། བདེ་ཟེར་ན་ཆོས་བྱས་ནས་ཚེ་ད་གོང་ལ་བདེ། ཚེ་ཕྱི་མ་ལ་བདེ་རྒྱུ་དེ་བདེ་ཟེར། དཔའ་ཟེར་ན་ཚོང་རྒྱག་ནས་རྒྱུ་ནོར་ཕུན་སུམ་ཚོགས་པ་ལ། དཔལ་འབྱོར་ཕུན་སུམ་ཚོགས་པ་དེ་ཨ་ནི་དགའ་བདེ་དཔའ་གསུམ་དང་ལྡན་པའི་གི་འཚོ་བ་སྐྱེལ་ཐུབ་པ་རེད། དེ་འདྲ་གི་བཤད་སྲོལ་ཡོད་རེད། ད་ཡིན་ན་ཡང་མཁས་དབང་ཚང་མ་གིས་དེ་ཁས་ལེན་གྱི་མ་རེད་བ། མཁས་པ་ཆེན་པོ་ཚང་མ་གིས་དཔང་རྟགས་དགོས་རེད། ཨ་ཁུ་སྤྲེའུ་ཡིན་ན་ཨ་ཁུ་སྤྲེའུ་གི་དུས་ཚོད་ནམ་རེད། ཚངས་པ་དེ་ཡིན་ན་ཚངས་པ་མིང་ཅི་རེད། ཨོ་ཕ་མ་གཉིས་དེ་གི་སྤུ་གུ་གསུམ་ཡོད་ན་སྤུ་གུ་གསུམ་དེ་དུས་ཚོད་ནམ་རེད། མིང་ཅི་རེད་ཟེར། དེ་འདྲ་དཔང་རྟགས་དགོས་རེད། དེ་ཁག་པོ་རེད། ད་དཔང་རྟགས་ལ་ལྟ་བ་དེ་མཁས་པ་ཆེན་པོ་དེ་དཔེར་ན། བོད་ལྗོངས་སློབ་གྲྭ་ཆེན་པོ་གི་མཁས་དབང་ཆེན་པོ་རྒན་ཇོ་དགའ་ལགས་ཀྱི་རྩོམ་ཡིག་ནང་ལོགས་ལ། ང་ཚོ་བོད་ཀྱི་ལོ་རབས་རིང་པོ་ལྡན་པའི་གི་བསམ་ཡས་དགོན་པ་དང་། རྩེ་ཕོ་བྲང་དང་། ཨ་ནི་ལྷ་སའི་གི་ཇོ་ཁང་ལ་སོགས་པ་གི་གྱང་ལ་བྲིས་བཞག་པའི་གི་ལོ་རིས་ལ། ཨ་ནི་ལྷ་མོ་དབྱངས་ཅན་མ་གི་རོལ་ཆ། ད་ལྟ་གི་ང་ཚོ་གི་ཁམས་པའི་གི་པི་ཝང་གི་གཟུགས་ཆ་གཅིག་པ་གཅིག་རྐྱང་ཡིན་པ་དང་། ད་རུང་སྒྲ་སྙན་དེ་སྤྲུལ་ནས་དེ་འདྲ་གི་ལོ་རིས་ལོ་སྟོང་ཕྲག་དང་ལྡན་པའི་གི་འདུག་ཟེར་པར་ལ་ལེན་གི་འདུག་ད་དེ་ནས་བལྟ་འོ་དེ་ང་ཚོ་གི་བོད་ཀྱི་པི་ཝང་ཞེས་པ་གི་རོལ་ཆ་དེ་ལོ་སྟོང་ཕྲག་ཁ་ཤས་ལྡན་པའི་གི་ལོ་རྒྱུས་ནི་ཏན་ཏན་ཡོད་ས་རེད། བོད་ཀྱི་དམངས་ཁྲོད་དུ་པི་ཝང་ནི་ཐོག་མར་སེམས་བཟང་ཅན་གྱི་སྤྲེའུ་ཡི་རྒྱུ་མ་བྱུང་བའི་སྐོར་གཏམ་རྒྱུད་སྙན་མོ་ཞིག་ཡོད་ཀྱང་། ལོ་རྒྱུས་ཞིབ་འཇུག་པའི་དགོངས་པ་ལྟར་ན། ངེས་པར་དུ་ལོ་རྒྱུས་ཡིག་ཚང་གི་རྒྱབ་སྐྱོར་དང་དངོས་ཡོད་རིག་དངོས་ཀྱི་དཔང་རྟགས་ཡོད་དགོས་པས། དེའི་བྱུང་བ་སྐོར་ད་དུང་ཞིབ་འཇུག་ཡོད་ཚད་དུ་འདུག་འོ་ན་པི་ཝང་ཞེས་པ་དེ་བོད་རང་གི་ཐ་སྙད་ཡིན་ནམ་མི་རིགས་གཞན་ལས་བྱུང་བ་ཡིན་ཟེར་ན། ད་ང་ཚོ་པི་ཝང་ཞེས་པ་དེ་ད་ལྟ་ང་ཚོ་གི་བརྗོད་གཉིས་དང་གཞུ་གཅིག་ལྟ་བུ་གི་པི་ཝང་དེ་རྐྱང་རྐྱང་ཟེར་མ་གཏོགས་རོལ་ཆ་རིས་སྐྱོབ་པ་དེ་ཟེར་མ་རེད། གནའ་སྔ་མོ་ཡིན་ན་ཚང་མ་རོལ་ཆ་ཚང་མ་ལ་པི་ཝང་ཟེར་གི་རེད་ཟེར། དེ་ནང་ཚེ་ཆེ་ད་པི་ཝང་དེ་ང་ཚོ་ད་ལྟ་གི་བཤད་པའི་གི་པི་ཝང་དེ་རེད་ཟེར་ན་ཡང་ཡིག་ཆ་འདུག་ཏི་སེ་སངས་རྒྱས་རྒྱ་མཚོ་རྒྱལ་ལྔ་པ་དུས་ཚོད་ནི་རེད་བ། ཁོང་རང་གིས་རྩོམ་མང་པོ་བརྒྱབ་མྱོང་རེད། མི་ཚེ་གཅིག་ནང་རྩོམ་མང་པོ་བརྒྱབ། ཁོ་ང་ཚོ་བོད་ཀྱི་བཤད་ན་པཎྜི་ཏ་ངོ་མ་ཆགས་བསྡད་ཡོད་རེད། ཨ་ནི་ཁོ་གི་རྩོམ་གཅིག་དེ་མིག་རྣ་ཡི་དགའ་སྟོན་ཟེར། མིག་ཟེར་ན་མིག་གིས་ལྟ་ན་དགའ་སྟོན་ལྟ་བུ། ཡིད་ཀྱིས་དྲན་ན་ལ་སེམས་དགའ་ནས་དགའ་སྟོན་ལྟ་བུ། རྣ་ཡིས་ཕར་ཅིག་ཉན་ན་ལ་ཨ་ནི་དགའ་བའི་གི་དགའ་སྟོན་ལྟ་བུ། མིག་ཡིད་རྣ་བའི་དགའ་སྟོན་ཟེར་ནས་རོལ་ཆ་རྐྱང་རྐྱང་ལ་བཤད་པའི་གི་དཔྱད་རྩོམ་ཅིག་རེད། དེ་ནང་ལོགས་ང་ཚོ་དུས་རབས་16པའི་གི་རོལ་ཆ་མཁས་པ་བཀྲ་ཤིས་ལགས་ལ་སོགས་པའི་གི་བོད་ཀྱི་རོལ་ཆ་རིས་སྐྱོབ་པ་ནི་དཔེར་ན་སོ་ན་དང་། སྒྲ་སྙན་དང་པི་ཝང་དེ་ཚོ་ཚང་མ་ཁོང་གིས་དཔྱད་གཞི་ཅིག་བཏང་ནས་རོལ་ཆ་རང་རང་རིགས་མི་འདྲ་བ་ཕར་དབྱེ་བ་ཕྱེ་རེད་ཟེར། དེ་ཕྱེ་ཚར་ནས་བོད་ཀྱི་གངས་ཅན་ལྗོངས་ཡོངས་སུ་ཕར་ཁྱབ་འཇུག་བྱས་ནས་དེ་ཕྱིན་ཆད་ལ་ང་ཚོ་གི་ཚད་དེ་ལྟ་བུ་ཅིག་ལྡན་པ་རེད། དེ་འདྲ་བཤད་སྲོལ་ཅིག་འདུག་དེ་ནང་ལོགས་ལ་སོ་ན་ཞེས་པའི་གི་རོལ་ཆ་དེ་ཅི་ཡིན་ན་བསམ་ངས་དོགས་པ་ལངས་ཧ་མ་གོ་བྱས་ནས། ཨ་ནི་ང་ཚོ་ལྷ་ས་གི་མཁས་དབང་རྒན་དངོས་གྲུབ་རྒྱལ་པོ་ལ་དྲིས་པ་ཡིན། རྒན་དངོས་གྲུབ་ལགས་དེ་ནི་ཡི་གེ་ནང་ལོགས་ལ་སོ་ན་ཞེས་འདུག་དེ་རོལ་ཆ་ག་འདྲ་ཅིག་རེད་ཟེར་ན། ནི་རྒན་དངོས་གྲུབ་ཀྱིས་ཟེར་ནས། ཕལ་ཆེར་རྒྱ་གི་སོ་ན་ཞེས་པའི་གི་སྒྲ་དོན་ཅིག་མེད་དང་། ངས་ནི་ཡག་པོ་ཅིག་ཤེས་མ་སོང་། ཁྱེད་རང་དེ་གི་བོད་ཀྱི་རོལ་ཆ་རིས་སུ་གཅོད་པ་དེ་ཡག་པོ་ཅིག་འབྲི་དགོས་ན་ཡིན་གཅིག་མིན་གཉིས། མཁས་དབང་དགྲ་ལྷ་ཟླ་བ་བཟང་པོ་དང་འདྲི་དགོས་རེད་མ་གཏོགས་སུ་གཅིག་གིས་ཁྱེད་ལན་རྒྱག་ཐུབ་མཁན་ཡོད་ཀྱི་མ་རེད་ཟེར་དྲ། དེ་ནི་ཏག་ཏག་ང་ཚོ་མཉམ་དུ་ཚོགས་འདུ་ནས་ཡོད་རེད། ཨ་ནི་ངས་མཁས་དབང་དགྲ་ལྷ་ཟླ་བ་བཟང་པོ་དང་ཞུས་པ་ཡིན། དྲི་དུས་ཁོ་གིས་ཟེར་ནས། ཨོ་ང་ཚོ་བོད་ཀྱི་སོ་ན་ཞེས་པ་དེ་རྒྱ་གི་སོ་ན་ཟེར་བ་དེ། སྒྲ་གཅིག་པ་འདྲ་ཅིག་རེད་མ་གཏོགས་དོན་ཕལ་ཆེར་གཅིག་པ་མ་རེད་ཟེར་དྲ། ཨ་ནི་ངས་ཟེར་ན་དགོན་པ་ནང་གི་རྒྱ་གླིང་དེ་མིན་ནའང་ཟེར། ཨ་ནི་ཁོ་གི་དགོན་པ་གི་རྒྱ་གླིང་དེ་ལ་འདྲ་བོ་འདྲ་བོ་འདྲ་ཅིག་རེད། དེ་མ་རེད། དེ་སོ་ན་ཞེས་པ་དེ་རྩེ་ཕོ་བྲང་ནང་ལ་ཞོགས་པའི་གི་རོལ་ཆ་ཅིག་རེད། ཨ་ནི་དུས་བཟང་ཚེས་བཟང་བླ་མ་ཆེན་པོ་དེ་ཡར་སེང་བས་ཅིག་བྱེད་འོ་དུས། སྐབས་སྐབས་ཙམ་གྱིས་བེད་སྤྱོད་གཏོང་རེད་མ་གཏོགས་དུས་རྒྱུན་གཏོང་ཡོད་མ་རེད་ཟེར་དྲ། ཨ་ནི་ཡིན་ན་ཡང་ངས་ལྟ་ན་ཕལ་ཆེར་བོད་ཀྱི་གི་འབུད་རྡུང་དཀྲོལ་གསུམ་ནང་གི་བོད་ཀྱི་གི་རོལ་ཆ་ཅིག་ཡིན་པ་འདྲ་བསམ་དྲན་བྱུང་། དེ་ནས་སྒྲ་སྙན། སྒྲ་སྙན་ནི་ཚང་མ་གིས་ཤེས་ཤེས་པ་དེ་རེད། སྒྲ་སྙན་དེ་འདྲ་བརྗོད་མང་པོ་འཐེན་ནས་དེ་འདྲ་ལག་པ་མཛུབ་གུས་རྡུང་རྒྱུ་དེ་རེད། དཔེར་ན་ང་ཚོ་གིས་ཟེར་ན། བོད་ཡིག་ཐོག་ལ་ཏམ་བུ་ལ་ཟེར་འདུག་ད་ལྟ་ཤིན་ཅང་གིས་ཟེར་ན་ཏུམ་བུ་ལ་ཟེར་འདུག་ ཤིན་ཅང་གི་དྲུག་འགྱུར་དེ་འདྲ་དཀྲོལ་གི་འདུག་ང་ཚོ་བོད་ཀྱི་གདངས་འགྱུར་དེ་དེ་འདྲ་གདངས་གི་འདུག་སྒྲ་སྙན་དེ། ཨོ་ཕན་ཆད་བརྗོད་གཅིག་པ་འདྲ་ཅིག་རེད། ཨོ་མིང་ལ་གཅིག་པ་འདྲ་ཅིག་རེད། ཁོང་ཚོ་གི་ཏུམ་བུ་ལ་ཟེར། ང་ཚོ་གི་ཏམ་བུ་ལ་ཟེར་ནས་ཕན་ཆད་ང་ཚོ་གི་ཞང་ཞུང་གི་མིང་དེ་གཅིག་པ་གཅིག་པ་འདྲ་ཅིག་རེད་འདུག་ཁུངས་གཏུགས་ས་གཅིག་པ་ཡིན་ས་རེད། དེ་ནི་པི་ཝང་ནི་ང་ཚོ་ད་ལྟ་གི་ཧ་གོ་བ་འདི་རེད། དེ་ནི་པི་ཝང་རིས་སུ་གྱུར་པ་ཚང་མ་བརྗོད་གཉིས་བཞི་གཅིག་ཡོད་པ་དེ། ཡང་ཁ་ཤས་ཀྱིས་ཟེར་ནས་འཐེན་རྒྱུ་དང་དཀྲོལ་རྒྱུ་གདངས་རྒྱུ་དེ་དབྱེ་བ་ཕྱེ་ཟེར་དེ་ཏོག་ཙམ་མ་ཚང་ཡིན་པ་འདྲ་བསམ་གྱི་ཡོད། ང་ཚོ་བོད་སྐད་ནང་ལ་དཀྲོལ་ཞེས་པ་དེ་གཞུ་འཐེན་ནས་དཀྲོལ་རྒྱུ་དང་མཛུབ་གུ་གི་ཕར་བརྡུངས་ནས་དཀྲོལ་རྒྱུ་ཚང་མ་ལ་དཀྲོལ་ཟེར་རེད། དེ་རྒྱ་གི་ཡིན་ན་ཡང་ཏོག་ཙམ་འདྲ་མ་རེད། རྒྱ་གི་ནི་吹拉弹奏ཟེར་དབྱེ་བ་བཞི་ཕྱེ་གི་འདུག་ང་ཚོ་བོད་ཡིན་ན་འབུད་རྡུང་དཀྲོལ་གསུམ་མ་གཏོགས་བཞི་ཕྱེ་གི་མི་འདུག་དེ་ཡིན་ན་དཀྲོལ་ཞེས་པ་དེ་དེ་མཛུབ་གུ་གི་གདངས་རྒྱུ་དང་གཞུ་གི་དཀྲོལ་རྒྱུ་གཉིས་ཀ་ལ་དཀྲོལ་ཟེར་གི་ཡིན་གྱི་རེད། དེ་ནི་དྲིལ་བུ་དཀྲོལ་ཟེར་བ། དྲིལ་བུ་དེ་ལ་དཀྲོལ་ཟེར་གི་ར་ནི་དྲིལ་བུ་ལ་ཟེར་གི་ཡིན་གྱི་རེད། དེ་འགྲིག་མ་རེད་བ། ཨ་ནི་འདབ་དཀྲོལ་ལ་དཀྲོལ་ཟེར་ཆོག་རོ། ཅོང་ཏེའུ་ཀྲ་མ་རུ་དེ་འདབ་དཀྲོལ་དཀྲོལ་རྒྱུ་དེ་ལ་དཀྲོལ་ཟེར། ད་གནའ་སྔ་མོ་གི་ང་ཚོ་བོད་ཀྱི་རོལ་ཆ་པི་ཝང་དང་སྒྲ་སྙན་ལ་སོགས་པ་ནི། ཨ་ནི་རྒྱལ་པོ་གི་རིགས་དང་བླ་མ་ཚང་མ་གི་སྐུ་རིམ་བྱས་ཆོས་བྱས་སྣང་བ་སྐྱིད་པོ་བྱེད་ས་གི་དེ་འདྲ་གི་སྒྱུ་རྩལ་ཅིག་རེད་འདུག་ཨ་ནི་ནམ་ཕྱིན་ཆད་ང་ཚོ་ཁམས་པའི་གི་པི་ཝང་འདི་དམངས་ཁྲོད་ནང་ལོགས་དར་རེད་ཟེར་ནས་ཡང་ད་ལྟ་དཔང་རྟགས་གསལ་པོ་ཅིག་ནི་བྱས་མི་འདུག་བཤད་ཀྱི་མི་འདུག་ཡིན་ན་ཡང་དེ་འདྲ་ཅིག་ཡོད། ལོ་རྒྱུས་ཐོག་ལ་དེ་འདྲ་ཅིག་ཡོད་རེད། དུས་རབས་10པའི་གི་དུས་སུ་ལ་ང་ཚོ་བོད་ཀྱི་ལོ་ཙཱ་བ་ཆེན་པོ་མར་ཙོ་བ་ཟེར་གྱི་ཡོད་རེད། ད་ཁོང་གིས་ང་ཚོ་བོད་ཀྱི་ལུང་པ་ནས་ཆོས་དེ་དེ་འདྲ་ཅིག་ཉམས་ཤག་ཡས་ཀྱི་དད་གུས་དེའི་བསམ་ནས་ཁོ་རང་ཕར་རྒྱ་གར་ཕེབས་བྱས་ནས། ཨ་ནི་རྒྱ་གར་གྱི་པཎྜི་ཏ་ཆེན་པོ་དྲན་པ་ཡེ་ཤེས་གྲགས་པ་དང་ཁོང་གི་གྲོགས་པོ་གཅིག་གཉིས་ཚད་གདན་དྲངས་ནས་བོད་ལུང་པ་ནས་འོང་ཆོས་གསུང་རོགས་གྱིས་ཟེར་གདན་དྲངས་པ་རེད། གདན་དྲངས་ས་སྟབས་མ་ལེགས་ནས་ལམ་དུ་ལ་ང་ཚོ་བོད་ཀྱི་ལོ་ཙཱ་བ་ཆེན་པོ་མར་ཙོ་བ་ཁོ་རང་གྲོངས་འདི་རེད། ཤི་འདི་རེད། ད་ཤི་ནས་སྐད་སྒྱུར་མེད་རེད་བ། སྐད་སྒྱུར་མེད་ན་རྒྱ་གར་པཎྜི་ཏ་མཁས་པ་ང་ཡིན་ཟེར་ནས་ལ་ཁོ་བོད་སྐད་མ་ཤེས་ཚར་ནས་བོད་ས་ཆ་ན་ཕར་འཚོ་བ་སྐྱེལ་རྒྱུ་ལ་དཀའ་མོ་འདྲ་ཅིག་བྱས། ཕ་ཡུལ་ནས་འགྲོ་རྒྱུ་མེད་མི་འདྲ་ཅིག་ད་ཆོས་བཤད་རྒྱུ་ཕར་ཞོག་རང་རང་ཁ་གསོ་མི་ཐུབ་མི་འདྲ་ཅིག་ཆགས། ཨ་ནི་མི་གི་ལུང་པ་སོ་སོ་གི་མི་སེར་ཚང་མ་ལ་ནོར་རྫི་རྫི་བོ་འདྲ་བྱས། ཨ་ནི་རྗེས་མ་པཎྜི་ཏ་དྲན་པ་ཡེ་ཤེས་གྲགས་པ་ནི་ང་ཚོ་ཁམས་ཕྱོགས་ནས་མར་ཕེབས་པ་རེད་ཟེར། ང་ཚོ་ཁམས་པའི་གི་ཕྱོགས་ནས་ཡོང་ནས་ཨ་ནི་ཁོང་གི་བརྩོན་འགྲུས་དང་ཤེས་རབ་ལྡན་པ་ཅིག་རེད་ཟེར་ནས་བོད་སྐད་སྦྱངས། བོད་ཡིག་སྦྱངས། ཡང་བོད་སྐད་མཁས་པ་ཆགས། ཨ་ནི་ཁོང་གིས་རྩོམ་ཅིག་བརྒྱབ། རྩོམ་འདི་ལ་སྨྲ་སྒོ་མཚོན་ཆ་ཟེར། སྨྲ་སྒོ་མཚོན་ཆ་དེ་གི་ནང་ལ་བོད་སྐད་སྒྲ་གྲགས་ནས་ག་འདྲ་གྲགས་གི་རེད་ཟེར་ནས། བོད་སྐད་ལ་སྒྲ་ལ་ཕོ་སྐད་དང་མོ་སྐད་ཀྱི་དབྱེ་བ། དེ་ནི་ང་ཚོ་ཁམས་པའི་གི་མི་ཚང་མ་གི་པི་ཝང་དཀྲོལ་དུས་ཕོ་སྐད་དང་མོ་སྐད་ལ་དཔེ་མཚོན་ནས་བོད་སྐད་ཀྱི་སྒྲ་གྲགས་སྟངས་དེ་དེ་དཔེ་འདྲ་ཅིག་མཚོན་བཞག་འདུག་དེ་ལྟ་བུ་དུས་ང་ཚོ་ཁམས་པའི་གི་པི་ཝང་དཔེ་མཚོན་ཡོང་ན་ཕལ་ཆེར་དུས་རབས་10པའི་གི་དུས་སུ་ལ་ཁམས་པའི་གི་དམངས་ཁྲོད་ནང་ལོགས་ང་ཚོ་པི་ཝང་དེ་ཡོད་ཡོད་པ་ཅིག་ཡིན་པ་འདྲ་བསམ། ད་སྒེར་གྱི་བསམ་ཚུལ་ལྟ་བུ་ཅིག་ཡིན། དེ་ལ་བརྟེན་ནས་ང་ཚོ་ཁམས་པའི་གི་དམངས་ཁྲོད་ནང་ལོགས་པི་ཝང་དཀྲོལ་རྒྱུ་དེ་གི་ལོ་ནས་ད་བར་དུ་མ་མཐའ་ནས་ལོ་ངོ་1000་ཡན་ཆད་ནས་ཕལ་ཆེར་ཏན་ཏན་ཡོད་ས་རེད། ད་ད་རིང་ངས་ཞུ་ཡག་ནི་བོད་ཀྱི་ཁམས་པའི་གི་པི་ཝང་གི་ཚིག་ཐ་སྙད་ཀྱི་ཁུངས་ལུང་ལྟ་བུ་ཅིག་སྐོར་ལ་ཞུ་ཡག་དེ་ཙམ་ཅིག་ཡིན། གཟིགས་མོ་བ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དུས་རབས་11པའི་སྐབས་ཀྱི་མར་པ་ལོ་ཙཱ་བའི་དགོངས་པ་ལྟར་ན། པི་ཝང་ཞེས་པ་ཡུལ་མ་ག་དྷ་ཡི་སྐད་དེ་བོད་སྐད་དུ་སྒྲ་སྙན་ལ་གོ་དགོས་པ་དང་། དེ་ལ་བལྟས་ན་པི་ཝང་དེ་ཕྱི་རྒྱལ་གྱི་སྒྲ་ཡིན་པར་འདོད། འོན་ཀྱང་རྒྱལ་རབས་གསལ་བའི་མེ་ལོང་ལས་དུས་རབས་7པར་སྲོང་བཙན་སྒམ་པོའི་གི་དུས་སུ་པི་ཝང་གི་ཐ་སྙད་དེ་བོད་ཡིག་ཏུ་ཡོད་པས་ཁ་ཤས་ཀྱིས་བོད་སྐད་ཡིན་པའང་འདོད། འགའ་ཤས་ཀྱི་དགོངས་པ་ལྟར་ན་སྔ་རབས་སུ་བོད་སྐད་དུ་པི་ཝང་དང་སྒྲ་སྙན་གཉིས་རོལ་ཆ་ཡི་སྤྱི་མིང་ཡིན་པར་འདོད། སྡེ་སྲིད་སངས་རྒྱས་རྒྱ་མཚོའི་མི་ཡུལ་རྣ་བའི་དགའ་སྟོན་ལས་པི་ཝང་དང་སྒྲ་སྙན་རིགས་ཁ་ཁ་ཕྱེ་ཡོད། གཟིགས་མོ་བ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་རིང་ངེད་ཀྱིས་ང་ཚོ་